རྣམ་པ་ཚོ་ཚང་མ་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་ཉིད་ལ་རེད་བ། ད་ད་རིང་ངེད་ཀྱིས་ཨ་ནི་སུ་མོ་ཊོ་གི་སྒང་ལ་ངེད་ཀྱིས་ཞིབ་འཇུག་མང་པོ་ཅིག་བྱས་ཡིན། རེད་བ། ཨ་ནི་དེ་ནས་ནི་ངེད་ཀྱིས་ད་ད་རིང་སུ་མོ་ཊོ་གི་ཐོག་ལ་ཨ་ནི་རོབ་ཅིག་ཨ་ནི་འགྲེལ་བཤད་རྒྱག་ཡིན། རྣམ་པ་ཚོ་གསན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་རིང་ངའི་བརྙན་ཐུང་འདི་སུ་མོ་ཊོ་ཟེར་དེ་ག་རེ་རེད། གོ་དོན་ག་རེ་རེད། ཨ་ནི་འདི་སྒང་ལ་སུ་མོ་ཊོ་སྒང་ལ་ཅིག་ཁྲིམས་ཀྱི་ཐོག་ནས་ཡང་ཏོག་ཙམ་ཅིག་འགྲེལ་བཤད་རྒྱག་དགོས་བསམ་སོང་། ད་སུ་མོ་ཊོ་ལབ་ཡ་འདི། སུ་མོ་ཊོ་ལབ་ན་རེད། ད་སུ་སྤོན་ཊི་ལབ་ན་རེད། གཅིག་པ་རེད་ཤག་ཁོ་གཉིས་ཨི་ཀུ་ཝེ་ལེན་ཊི་རེད་ཤག་ཚིག་དེ་གཉིས། སུ་མོ་ཊོ་སུ་སྤོན་ཊི་ར། འདི་སུ་མོ་ཊོ་འདི་ཚིག་འདི་ག་ནས་སླེབས་རེད་ལབ་ན། སུ་མོ་ཊོ་འདི་ཨ་ནི་ལེ་ཊིན་ཝར་ཌི་རེད་ཤག་ལེགས་སྦྱར་གྱི་སྐད་ནས་རེད་ཤག་ཨ་ནི་སྤྱིར་བཏང་གི་ད་ལྟ་ཁྲིམས་ཀྱི་ཚིག་གྲུབ་འདི་ཚོ་ཕལ་ཆེ་བ་ཅིག་ག་ནས་སླེབས་འདུག་ལབ་ན། སྔོན་མ་ད་ལོ་སེན་ཅུ་རི་སྔོན་ནས་ད་ལྟ་ཨེན་ཤེན་རོམ་ནས་ཨ་ནི་ལི་གལ་སིས་ཊམ་མང་པོ་ཅིག་ཚིག་ད་ཚང་མ་འདི་ནས་ནི་ཨ་ནི་ལེན་རྒྱུ་འདྲ་བོ་ཅིག་རེད་ཤག་ད་ཨེན་ཤེན་རོམ་རོ། བྱས་ཙང་སུ་མོ་ཊོ་ལབ་ཡ་འདི་དེ་འདྲས་བྱས་བྱས་འདི་རེད་ཤག་རྒྱ་གར་གྱི་ཚིག་ནང་ལ་དམིགས་བསལ་གང་ཡང་མི་འདུག་ད་འདི་རྒྱ་གར་དང་པ་ཀི་སི་ཐན་གྱི་འདི་ཁྲིམས་ཀྱི་ནང་ལ་བེད་སྤྱོད་བཏང་གི་འདུག་ཨ་ནི་སུ་མོ་ཊོ་ལབ་ཡ་འདི་ག་ལབ་དགོས་རེད། ད་བོད་ཡིག་བོད་སྐད་ནས་ལབ་ན་ཨ་ནི་ག་ས་ཁྲིམས་ཀྱི་ངོས་བཞེས་ལབ་ཀྱི་འདུག་ཨིན་ཇི་ནང་ལ་ཨ་ནི་སུ་མོ་ཊོ། སུ་མོ་ཊོ་བྱས་ཨ་ནི་སུ་སྤོན་ཊི་ལབ་ཡ་དེ། དོན་དག་དེ་ག་ལབ་ཀྱི་འདུག་ལབ་ན། on its own རེད་བ། on its own motion ཨ་ནི་on its own accord རེད་བ། ད་འདི་ཞུ་གཏུག་བྱེད་མཁན་མེད་པ་ལ་ཁྲིམས་ལ་རེད་བ། འདི་ཁྲིམས་ཁང་ནང་ནས་ཨ་ནི་ཁྲིམས་ཀྱི་འདི་ག་ས་ལག་ལེན་བསྟར་བ་འདི་ལ་ཨ་ནི་སུ་མོ་ཊོ་ཟེར་ལབ་ཀྱི་འདུག་སུ་མོ་ཊོ་འདི་ག་དུས་ཁྲིམས་ཀྱི་ལག་ལེན་བསྟར་དགོས་འདུག་ལབ་པ་ཡིན་ན། ད་འདི་གལ་སྲིད་ཁྲིམས་ནང་ལ་སྙོབ་མ་ཐུབ་མཁན། ཨ་ནི་མི་སྐྱོ་བོ་ཡིན་ན་རེད། ཨ་ནི་དྲང་བདེན་མེད་པའི་ལྷག་བསྡད་རྒྱུ་དེ་འདྲ་ཡིན་ན་རེད། ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་མི་མང་ལ་དོ་ཕོག་འགྲོ་གི་ཡོད་ན་ཡང་རེད། གང་ལྟར་དམངས་ལ་ཉེན་ཁ་ལྷུང་ཡོད་དང་དེ་འདྲས་ལ་ཨ་ནི་ཁྲིམས་ཀྱིས་ཨ་ནི་དབང་སྒྱུར་བེད་སྤྱོད་བཏང་གི་འདུག་དབང་ཆ་དེ་བེད་སྤྱོད་བཏང་བྱས་ཨ་ནི་སུ་མོ་ཊོ་ལབ་ཡ་དེ་འདི་བྱེད་ཀྱི་འདུག་རོ། So ད་སུ་མོ་ཊོ་ལབ་ན། It's the court has taken matter into cognizance without any petition རོ། འོ་དེ་འདྲ་ཞུ་གཏུག་བྱེད་མཁན་མེད་རྒྱུ་ལ་ཡ་ཨ་ནི་ཁྲིམས་རང་གི་ཐད་ཀར་ལེན་བྱེད་རྒྱུ་དེ་ལ་སུ་མོ་ཊོ་ཟེར། སུ་མོ་ཊོ་གི་དོན་ངོ་མ་དེ་ག་རེ་འདུག་ལབ་ན། མི་མང་ལ་སྲུང་སྐྱོབ། དོན་དག་འདི་འཁྱེར་དགོས་འདུག་ད། འོ་འདི་རེད་ཤག་ད་ད་ལྟ་རྒྱ་གར་ནང་ལ་ཨ་ནི་ད་ལྟ་Public Interest Legislation ལབ་ན། ད་རྒྱ་གར་ཚིག་ནས་ག་ས་ཨིན་ཇི་ཚིག་ནས་བོད་སྐད་ནས་བསྒྱུར་བ་ཡིན་ན། Public Interest ལབ་ན་to benefit རོ། ཨ་ནི་PIL ལབ་ཀྱི་འདུག་ཁོང་ཚོ་གི་ད་short form ན་རོ། PIL is a public interest litigation རོ། ཨ་ནི་public interest litigation undertaken to secure public interest introduced by Justice P.N. Bhagwati. ད་འདི་དང་པོ་སུས་ཀྱིས་ངོ་སྤྲོད་བྱེད་འདུག་ལབ་པ་ཡིན་ན། ཨ་ནི་Justice P.N. Bhagwati གིས་ཨ་ནི་འདི་ངོ་སྤྲོད་བྱས་ཤག་ད་ལྟ་PIL འདི་རོ། ཨ་ནི་Public Interest Litigation རོ། Litigation ལབ་ན་the process of legal action in a court རོ། འོ་དེ་འདྲས་རེད་ཤག་ ད་གལ་སྲིད་སུ་མོ་ཊོ་བྱེད་ཡ་ཡིན་པ་ཡིན་ན། ད་ཁྲིམས་ཀྱི་ངོ་ཤེས་ཅིག་བཏང་ཡ་ཡིན་པ་ཡིན་ན། གལ་སྲིད་འདི་ལ་ག་འདྲས་ཅིག་ལ་གཞི་བཞག་གི་འདུག་ལབ་ན། ད་violation of basic rights, violation of religious right, ཨ་ནི་other basic fundamental right། ད་ང་ཚོ་གི་གཞི་རྩའི་གི་ཐོབ་ཐང་དམངས་ལ། མི་དམངས་ལ་གཞི་རྩའི་གི་ཐོབ་ཐང་དེ་ཨ་ནི་ང་ཚོ་ལ་དོ་ཕོག་འགྲོ་གི་ཡོད་ན། ཨ་ནི་སུ་མོ་ཊོ་དེ་ཨ་ནི་ལག་ལེན་བསྟར་གི་འདུག་ཁྲིམས་ཀྱི་རོ། འོ་འདི་རེད་ཤག་ད་དོན་དག་གཙོ་བོ་དེ་རོ། ཨ་ནི་འདི་ནང་ནས་ད་འདོད་ཨ་ནི་ག་ས་ག་ལ་ད་ཀོན་སེབ་འདི་འདི་རོ། Right to equality ལབ་དགོས་རེད། ཚང་མ་ལ་ལྟ་སྙོམས་སྤྱི་སྙོམས་གཅིག་པ་རོ། Right to liberty ཨ་ནི་right to life which are fundamental rights། ད་འདི་ཚོ་གཅིག་པ་རེད་ཤག་ཚིག་འདི་ཚོ་ཚང་མ་རོ། དམངས་ལ་སྲུང་སྐྱོབ་ཆེད་དུ་རེད་ཤག་ད་གཞི་རྩ་འདི་རོ། ད་ཡང་ཀེས་སྔོན་མ་གི་ཀེས་དེ་འདྲས་སྒོ་བརྒྱབ་ཚར་རྒྱུ་ཚང་མ་ཚར་ཚར་རྒྱུ་དེ་འདྲས་དྲང་བདེན་མེད་པ་དང་དེ་འདྲས་ལྷག་པ་དང་ཡང་ཕྱིས་སུ་དེ་འདྲས་ག་ས་ད་ཁྲིམས་དཔོན་གྱིས་ཧ་གོ་བྱས་ཡང་དེ་འདྲས་སླེབས་པ་ཡིན་ན་ཡང་དེ་ལ་ཀེས་རི་ཨོ་པན་བྱེད་ཡ་འདུག་ཡང་བསྐྱར་ལོག་བྱེད་ཡ་འདུག་རོ། འོ་འདི་གཅིག་བྱེད་ཡ་འདུག་ད་རྒྱ་གར་གྱི་ཀོན་སི་ཊི་ཊུ་ཤ་ནལ་པོ་རོ་བི་ཤན་འདི་འཆར་སྣང་འདི་ག་དུས་ག་ས་ག་འདི་ཨར་ཊི་ཀལ་ག་བཞག་འདུག་ལབ་པ་ཡིན་ན། ཨ་ནི་High Court Article་215ལ་གྲོས་ཆོད་འདི་བཞག་ཤག་ཨ་ནི་ཨར་ཊི་ཀལ་129འདི་Supreme Court གི་ཁྲིམས་འཆར་ནང་ལ་བཞག་ཤག་རོ། ད་High Court དང་Supreme Court གི་སུ་མོ་ཊོ་འདི་པ་ཝར་བེད་སྤྱོད་བཏང་ཡས་འདུག་ཞུ་ཡ་ཡིན་རོ། ད་ཁོང་ཚོ་གི་པ་ཝར་བེད་སྤྱོད་བཏང་དུས་གོང་ལ་ཁྲིམས་ཀྱི་ཨ་ནི་ད་དཔེར་ན་High Court ཡིན་ན་under Article་32 of the Constitution རོ། ཁོང་ཚོ་གི་ཨ་ནི་དོན་ཚན་32སྒང་ལ་ཨ་ནི་འདི་སྒང་ལ་ཨ་ནི་སུ་མོ་ཊོ་བཏང་གི་འདུག་ད་Supreme Court ཡིན་པ་ཡིན་ན་under Article་226 of the Constitution རོ། ད་High Court དང་Supreme Court རོ། High Court Supreme Court ཁོ་གཉིས་ཀྱི་ཨ་ནི་དོན་ཚན་32དང་226གི་ནང་ལ་ཨ་ནི་High Court ག་ས་འདི་ཁོང་ཚོ་གི་ཨ་ནི་ཁྲིམས་ཀྱི་ངོས་བཞེས་འདི་ལག་ལེན་བསྟར་བའི་གི་ཐོབ་ཐང་དབང་ཚད་ཆ་ཚང་ཅིག་ཇཇ་ལ་ཡོད་རེད། ད་ཇཇ་ལབ་ཡ་འདི་ཁྲིམས་ཀྱི་ཁྲིམས་དཔོན་འདི་ཚོ་ནོར་འཁྲུལ་ཡོང་གི་རེད་ལབ་ན་ནོར་འཁྲུལ་ཡོང་གི་ཡོད་རེད། ཁོང་ཚོ་མི་རེད། ཡང་འདི་ལ་ཁྲིམས་འཆར་ག་རེ་ཡོད་རེད་ལབ་པ་ཡིན་ན་འདི་སྒང་ལ་རོ་ནོར་འཁྲུལ་ཆེ་བ་དང་ཨ་ནི་བྷ་ཡས་ཀྱི་ཡོང་གི་ཡོད་རེད། Conflict of Interest རོ། ངོ་ཤེས་པ་དེ་འདྲ་ལ་ཁྲིམས་ཀྱི་ཐག་གཅོད་རྒྱུ་དེ་འདྲ་ཕྱིས་སུ་འཇུས་དེ་འདྲ་བྱེད་རྒྱུ་དེ་འདྲ་ཡོད་རེད་རོ། འོ་དེ་འདྲའི་རིགས་དེ་ཚོ་ལ་ཡང་ཁོ་འདི་ལ་ཡང་འགྲོ་སྟངས་ལོགས་ཀ་ཅིག་ཡོད། ད་འདི་སྒང་ལ་འགྲེལ་བཤད་རྒྱག་པ་ཡིན་ན་ཡང་དཔེ་རིང་པོ་ཆགས་ཀྱི་རེད། ད་རིང་འདི་ངས་སུ་མོ་ཊོ་སྒང་ལ་བཤད་ཡིན་དུས་སྒང་ལ་འདི་ཚོ་ཕར་བཞག་བྱས་རོ། ད་ཐོག་མ་འདི་སུ་མོ་ཊོ་གི་བྱུང་རིམ་འདི་རྒྱ་གར་ནང་ལ་ད་བཤད་པ་ཡིན་ན་ད་ཕྱེད་ཀ་ཕྱེད་ཀ་འདི་ཚོ། དང་པོ་སུ་མོ་ཊོ་འདི་ག་དུས་ལག་བསྟར་བྱས་འདུག་ལབ་པ་ཡིན་ན་སྤྱི་ལོ་1978དང་79ལ་ཨ་ནི་དང་ཤོས་འདི་ད་ངོས་འཛིན་ག་ས་ངོས་འཛིན་བྱས་ཤག་སུ་མོ་ཊོ་འདི་རེད་བ། ག་འདྲས་བྱས་འདུག་ལབ་པ་ཡིན་ན། ད་ལྟ་case Sunil Batra versus ཨ་ནི་Delhi Administration རེད་བ། སུ་ནིལ་བྷ་ཏྲ་ཟེར་མཁན་འདི་གིས་ཨ་ནི་སྙན་ཞུ་བཏང་ཤག High Court Chief Justice of India རེད་བ། ལ་སྙན་ཞུ་བཏང་ཤག་ཁོ་རང་བཙོན་པ་རེད་ཤག་བཙོན་པ་བཙོན་ཁང་ནང་ལ་ཁོ་རང་གི་བཙོན་རོགས་ཡོད་རེད་བ། བཙོན་པ་གྲོགས་པོ་རོགས་པ་འདི་ལ་པུ་ལིས་ཀྱིས་ཉེས་རྡུང་བཏང་དང་མ་བཏང་གཉིས་ཚད་དང་བརྒལ་བའི་དེ་འདྲ་བཏང་ནས་brutal assault ལབ་ཀྱི་འདུག་ད་དེ་ལ་brutal assault བཏང་དང་མ་བཏང་གཉིས་ཀྱི་ཚད་དང་བརྒལ་བའི་དེ་འདྲ་བཏང་བྱས། ཨ་ནི་སུ་ནིལ་བྷ་ཏྲ་གིས་ཨ་ནི་པེ་ཊི་ཤན་ཅིག་བཏང་ཤག Chief Justice of India ལ། བཏང་དུས་སྒང་ལ་ད་འདི་གི་སུ་མོ་ཊོ་དང་ཤོས་ཅིག་ཆགས་བསྡད་ཤག་ཁོས། ལྡི་ལི་གི་ཨ་ནི་འཛིན་སྐྱོང་ཉེན་རྟོག་པ་གི་འཛིན་སྐྱོང་པུ་ལིས་ཨེ་ཀ་ཌེ་མི་ཡོད་རེད་བ། ད་བཙོན་པ་གི་ཉེན་རྟོག་པ། ཨའོ་འདི་གས་ལ་ཨ་ནི་འདི་བཟོས་ཤག་ག་རེ་ཟ། ད་གའིཌ་ལའིན་སི་ལབ་རོ། ཁོང་ཚོ་ལ་ཨ་ནི་ཁྲིམས་འཆར་གསར་བ་ཅིག་བཟོས་ཤག་ཨ་ནི་ཉེས་རྡུང་བཏང་ཡ་ལ་གི་ཨ་ནི་ག་རེ་ཟ་སྒྲིག་གཞི་མང་པོ་ཅིག་བཟོས་ཤག་ཁོང་ཚོ་ལ་རོ། ཨ་ནི་རྩོམ་པ་པོ་འདི་ཚོ་ལ་དྲང་བདེན་ག་ཚད་བར་དུ་དགོས་ཀྱི་ཡོད་མེད། ཁོང་ཚོ་གི་མི་རིགས་ཀྱི་ག་རེ་ཟ་དེ་འགྲོ་བ་མིའི་ཐོབ་ཐང་ག་ཚད་བར་དུ་ཡོད་མེད་འདི་ཚོ་སྐོར་ལ་ཨ་ནི་ཁོང་ཚོ་གི་བསྐྱར་བཅོས་བྱས་ཤག་ཨ་ནི་ཁོང་ཚོ་ཁྲིམས་ཐོག་ཐོག་ལ་ཨ་ནི་དེ་འདྲ་ཅིག་བཟོས་ཤག་2015གི་ལོ་ལ་ཨ་ནི་ཡང་ག་རེ་བྱེད་འདུག་ལབ་ན། ད་ལྟ་Non-Government Organization ཅིག་གིས་དེ་Non-Government Organization དེ་གི་མིང་ལ་ག་རེ་ཟ་Prajwala ལབ་ཀྱི་འདུག་ཁོང་ཚོས་ཀྱིས་ཨ་ནི་སྙན་ཞུ་ཅིག་ཞུ་ཡིག་ཅིག་Chief Justice ལ་བཏང་ཤག་ག་རེ་བཏང་འདུག་ལབ་ན། འདི་ཡི་གེ་འདི་མཉམ་པོ་ལ་ཨ་ནི་ད་ལྟ་pen drive ཡོད། ང་ཚོ་བི་ཌི་ཡོ་དང་འདི་འདྲས་སེབ་བྱེད་ས་ཅིག་ཡོད། Flash drive འདི་འདྲས་ཅིག་གི་ནང་ལ་བི་ཌི་ཡོ་གཉིས་ད་པུ་རུཕ་འདི་འདྲས་ཅིག་བཏང་ཤག་ཁོང་ཚོ་གི་རོ་ཚོགས་པ་འདི་གི། ད་Non-Government Organization ཚོགས་པ་ལབ་ན་ད་ང་ཚོ་ཡོད་བ། Non-Government Organization བུད་མེད་ཚོགས་པ་གཞོན་ནུ་ད་མང་པོ་ཞིག་འདུག་གཞུང་འབྲེལ་གྱི་མ་ཡིན་པའི་གི་ཚོགས་པ་དེ་ཚོ་ལ་Non-Government Organization ལབ་ཀྱི་རེད་བ། འོ་འདི་འདྲ་ཅིག་གི་རོགས་པ་བྱས་ནས་ཨ་ནི་gang rape ཅིག་གི་བི་ཌི་ཡོ་ཅིག་ཨ་ནི་ཁོང་ཚོས་གི་ཕར་བཏང་ནས་ཨ་ནི་གཞུང་གི་ག་ས་འདི་ཚོ་ཚང་མ་འདི་བྱས་ཤག་ག་ལོར་ད་ཇཇ་མེན་ཊི་སྤྲད་འདུག་རོ། འདི་གཅིག་བྱས། ད་ཡང་གཅིག་ཀེ་སི་སྐད་གྲགས་ཆེན་པོ་གཅིག་ད་ལྟ་པན་ཇབ་ལ་ཨ་ནི་ག་རེ་ཟ་དེ་མུར་ཐལ་རེབ་ཀེ་སི་ལབ་ནས་རྙོག་དྲ་སྐད་གྲགས་ཆེན་པོ་ཆགས་སོང་བ་ཉི་མ། འདི་ནང་ལ་ཡང་ཨིན་ཝོལ་མེན་ཊི་དེ་སུ་སུ་རེད་ལབ་པ་ཡིན་ན། སྐྱེ་དམན་གཅིག་ལ་ད་ལྟ་DIG SP SHO you name it ད་གང་ལྟར་པུ་ལིས་ཀྱི་དཔོན་པོ་མཐོ་རིས་མཐོ་ཚད་ཚང་མ་གིས་ཨ་ནི་སྐྱེ་དམན་གཅིག་ལ་འདི་བྱས་འདུག་སྐྱེ་དམན་འདི་ཕལ་ཆེར་ལྡི་ལི་བོ་ཌར་ལ་ཕར་ཀོ་རོ་སི་བྱེད་བཅུག་དགོས་ཡོད་ཟེར་བ། འདི་འདྲའི་སྐབས་ལ་ཨ་ནི་དགོང་དག་ཅིག་གྲྭ་པ་དང་འདི་ནས་ནི་ཨ་ནི་ཁྲིད་བྱས་ཨ་ནི་ཁོང་ཚོས་ཀྱིས་གེང་རེབ་བྱས་ཤག་གེང་རེབ་བྱེད་རྒྱུ་འདི་ཨ་ནི་ག་ལོར་ད་SHO བྱས་ད་དམག་མི་ག་ཚོད་པུ་ལིས་ཀྱི་ད་གང་ལྟར་ཉེན་རྟོག་པ་མཐོ་ཤོས་གོ་གནས་ཡོད་རྒྱུ་ཚང་མ་གིས་ཨ་ནི་འདི་ནང་ལ་ལག་འབྲེལ་ཡོད་པ་ཅིག་བྱས། དེ་ནས་བྱེད་དུས་ཨ་ནི་ཀོར་ཊི་གིས་ཨ་ནི་སུ་མོ་ཊོ་བཏང་ཤག་མངའ་སྡེ་འདི་ལ་ག་རེ་བཏང་འདུག་ལབ་པ་ཡིན་ན། ཨ་ནི་ཁོང་ཚོའི་གི་ཉེན་རྟོག་པ་གི་འོ་འདི་གི་ཉིན་མོ་འདི་ཁོང་ཚོ་གི་ཀོལ་ལིས་ལབ་ར། འདི་ཉིན་མོ་འདི་གི་སེལ་ཕོན་འདི་ག་བ་ག་བ་ལ་བསྡད་འདུག་ག་བ་ལ་འགྲོ་འདུག་འདི་ཚང་མ་ལེན་བྱས། ཨ་ནི་ཀོར་ཊི་གིས་ཀར་ཝའི་བྱེད་འདུག་བ། འོ་འདི་གཅིག་རེད། ད་དེ་ནས་ཀེ་སི་གཞན་པ་ཆེན་པོ་གཅིག་ག་རེ་ཆགས་འདུག་ལབ་ན། ད་ལྟ་Medical Corruption in Jammu and Kashmir ལ། འདི་ག་རེ་རེད་འདུག་ལབ་ན། ད་ལྟ་ཇམ་མུ་ཨེན་ཀ་ཤི་མིར་ལ་ཉི་མ་སྨན་རིན་པ་དཔེ་གོང་ཆེན་པོ། ཧང་སང་ཡས་ཀྱི་གོང་ཆེན་པོ་རེད་བ། སྨན་རིན་ལྡབ་ལོག་གསུམ་ལོག་ལེན་གྱི་ཡོད་ས་རེད་གོང་། ཨ་ནི་སྨན་ཁང་ཁག་དེ་ཚོ་ཆེ་ཡ་ཚང་མ་རེད་བ། ཚང་མ་ད་གང་ལྟར་ངན་པ་ལག་འབྲེལ་བྱེད་དོ། དཔོན་པོ་ཚང་མ་དང་པོ་ལི་ཊི་ཤན་ཚང་མ་ལག་འབྲེལ་ཡོད་པ་བྱས། ཁོང་ཚོ་གིས་སྨན་རིན་གོང་ཊི་པལ་དེ་འདྲ་བརྒྱབ། ལྡབ་ལོག་ཉིས་ལོག་གསུམ་ལོག་བརྒྱབ། ཨ་ནི་སྨན་ཁང་ནང་ལ་མི་གཅིག་སུ་འགྲོ་བ་ཡིན་ན། ད་འདི་ལ་ཁོ་འདི་ཊེ་སི་ཊི་བྱེད་དགོས་འདུག་འདི་ཊེ་སི་ཊི་བྱེད་དགོས་འདུག་ལབ་ནས། ཨ་ནི་ཨི་ཀུའི་མེན་ཊི་འདྲ་མི་འདྲ་གི་ཊེ་སི་ཊི་བྱེད་བཅུག་ནས་པེ་ཤག་ཚོད་མེད་ལུགས་མེད་ལེན་བྱས། མི་མང་ཚང་མ་ཏག་ཏག་བཟོས་བྱས། དེ་འདྲས་བྱེད་དུས་སྒང་ལ་ཨ་ནི་ཕྱིས་སུ་ཇཇ་གིས་ཨ་ནི་སུ་མོ་ཊོ་བཏང་ཤག་འདི་ལ་ག་ལོར། སེན་ཊར་གོ་མེན་ཊི་ཁ་ས་གོང་དུ་ཁོང་ཚོ་འདི་ལ་སི་ཊེ་ཊི་ལ་བཏང་ཤག་ཨ་ནི་འདི་སྒང་ལ་སུ་མོ་ཊོ་བཏང་ཤག་དེ་ནས་སུ་མོ་ཊོ་གཅིག་ད་ལྟ་ཁྲིམས་ནས་འདི་ལ་ཁ་ས་སེན་ཊྲལ་གོ་མེན་ཊི་ལ་ལབ་རོགས། ད་དབུས་གཞུང་ལ་ག་རེ་བཏང་འདུག་ལབ་ན། ད་ལྟོ་འདི་སུ་མོ་ཊོ་ད་ལྟོ་འདི་ག་རེ་བཏང་འདུག་ལབ་པ་ཡིན་ན། ད་ལྟ་Google, Facebook, WhatsApp, སོ་ཤལ་མི་ཌི་ཡ་རིགས་འདི་ཚོ་བྱེད་རོགས། འདི་ཚོའི་ནང་ལ་ཨ་ནི་རྒྱ་གར་གྱི་ནང་ལོགས་ལ་ཚིག་ད་བསྣན་པ་ད་བི་ཌིའོ་ཐོན་ཡ་ད་མང་པོ་ཡོད་རེད་བ། གུ་གུལ་ནས་རེད་བ། དེ་ཚོ་ཚིག་ནང་ལ་དཔེར་ན་རེབ། ཨ་ནི་གེང་རེབ་ལབ་ཡ་འདྲ་བོ་དང་ཨ་ནི་ད་ལྟ་ཅའིལ་པོར་ནོ་གྷ་ར་ཕི། ཨ་ནི་ད་ཨེག་སི་པི་ལི་སིཊ་བི་ཌིའོ་དེ་འདྲ་ཡོད་རེད་བ། ད་བི་ཌིའོ་ང་ཚོ་གི་ལྟ་མ་རུང་བ་དེ་འདྲ་ཚ་བོ་དེ་འདྲ་གི་བི་ཌིའོ་དེ་འདྲ་རིགས་དེ་གི་ཚིག་རིགས་དེ་ཚོ་གི་ཚིག་ཚིགས་བཅད་དེ་ཚོ་ཁོ་རང་བེད་ཁོ་ར་མེད་པ་བཟོ་རོགས་བྱེད། དྲ་རྒྱ་གི་ནང་ལ་རོ། དེ་སེན་ཊྲལ་གོ་ཝར་མེན་ཊ་ལ་སུ་བྱེད་དོ། ཨ་ནི་ལག་ལེན་བསྟར་དགོས་ཡོད། འདི་མེད་པ་བཟོ་ཡ་བྱས། ཨ་ནི་དྲ་ཐོག་ནས་ཡ་རྒྱ་གར་ལ་ཡ་རྒྱལ་ཁབ་ལ་ཡ་ཨ་ནི་འདི་ཚོ་རིགས་འདི་མ་ཡོང་བའི་གི་ཨ་ནི་སེན་སར་བྱེད་ཡ་གི་ཨ་ནི་འདིའི་སྒང་ལ་འདི་བྱེད་ཤག་བྷ་ལོག་བྱེད་དགོས་ཡོད་ལབ་ནས་བི་ཌིའོ་དང་explicit video and words རོ། དེ་ཚོ་ཚང་མ་བྷ་ལོག་བྱེད་དགོས་ཡོད་ལབ་ནས་ཨ་ནི་འདི་ཁོང་ཚོ་ལ་དབུས་གཞུང་ལ་སེན་ཊྲལ་གོ་ཝར་མེན་ཊ་ལ་འདི་སུ་མོ་རུ་བྱེད་ཤག་ཨ་ནི་ཁོང་ཚོ་གི་ལག་ལེན་འདི་སྒང་ལ་འགྲོ་དགོས་རོ། ད་བྱེད་པ་ཡིན་ན་ཁོང་ཚོ། འོ་དེ་འདྲ་རེད་ཤག་ད་དེ་ནས་མཐའ་མ་དེ་ད་དེ་འདྲ་བཤད་པ་ཡིན་ན་ཆེ་ཡ་ཆེ་ཡ་དེ་ཚོ་མ་གཏོགས་ངས་བཤད་ཀྱི་མེད་རོ། ད་འདི་ནང་ནས་ཆེ་ཡ་གཅིག་ད་ལྟ་ཉེ་ཆར་རང་རེད། Migrant workers རོ། རྒྱ་གར་ནང་ལ་ཨ་ནི་མངའ་སྡེ་མངའ་སྡེ་ནས་ཡ་མངའ་སྡེ་གཅིག་ནས་མངའ་སྡེ་གཅིག་ལ་འགྲོ་མཁན་དེ་འདྲ་ཨ་ནི་ཀུ་ལི་རྒྱུག་མཁན་ལབ་རོ། ང་ཚོ་ད་ཁང་པ་ཨ་བོ་རྡོ་སོལ་དེ་ཚོ་ལས་ཀ་བྱེད་མཁན་དེ་འདྲས། ཨ་ནི་ལོག་ཌའུན་ཆགས་པའི་སྐབས་ལ་ཨ་ནི་ཁོང་ཚོ་མངའ་སྡེ་ནས་མངའ་སྡེ་གཅིག་འགྲོ་དུས་སྒང་ལ་ད་ལོག་ཌའུན་སྐབས་ལ་ཊ་རན་སི་པོར་ཊེ་ཤན་ཡོད་མ་རེད། ཨ་ནི་ཁ་ས་གང་ཡང་ཡོད་མ་རེད། ད་ཚང་མ་སྒོ་བརྒྱབ་ཤག་བཟོ་ཚོང་ཁང་ཟ་ཁང་ཚང་མ། ད་མི་སྐྱོ་བོ་དེ་ཚོ་ཧོན་ཐོར་རེ་མྱངས་ནས་ད་ལྟ་མི་གཅིག་གིས་སའི་ཀལ་བཏང་ནས་ཀི་ལོ་མི་ཊར་1200་ཊེ་རེ་ཝལ་བྱེད་དོ། འདི་མཉམ་པོ་ལ་ད་མི་མང་པོ་ནད་པ་ཆགས་ཀྱི་ཡོད་རེད། ཁ་ལག་རག་གི་མ་ཆུ་རག་གི་ཡོད་མ་རེད། ཨེ་འདྲ་ཊེ་རེ་ཝལ་བྱེད་དུས་སྒང་ལ་ལམ་སང་སེན་འདི་ཁྲིམས་ཀྱིས་ཨ་ནི་སུ་མོ་ཊོ་འདི་ཨ་ནི་ཁ་ས་དབུས་གཞུང་དང་མངའ་སྡེ་གཞུང་ལ་ཨ་ནི་སུ་མོ་ཊོ་བྱེད་ཤག་ག་རེ་ལབ་འདུག་ལབ་ན་ཁོང་ཚོ་འཕྲལ་དུ་ད་ག་རང་ཉིན་མོ་ཁོ་རང་ནས་ལག་ལེན་བསྟར་དགོས་ཡོད། ཁོང་ཚོ་ལ་ཟ་ཡ་འཐུང་ཡ་ཆུ་ཨ་ནི་ཊ་རན་སི་པོར་ཊེ་ཤན་མོ་ཊ་གི་ཐབས་ཤེས་བྱེད་དགོས་ཡོད་ད། ཡ། སོ་སོ་ནང་ལས་འཕྲལ་དུ་ཁོ་ར་བྱེད་དགོས་ཡོད་ཞེས་བྱས་འདི་སུ་མོ་ཊོ་བཏང་ཤག་ད་སུ་མོ་ཊོ་བཏང་ཡ་གི་གནད་འགག་དེ་ཚོ་འདི་འདྲའི་སྒང་ལ་བཏང་ཤག་ཁོང་ཚོ་གི་རོ། འོ་འདི་ད་གཅིག་བྱས་འོ་རོ། ད་སུ་མོ་ཊོ་ལ་འདི་ག་འདྲས་ཅིག་ལ་བཏང་དགོས་རེད་ལབ་ན་ངས་ད་ལྟ་འདི་སྔོན་ལ་འགྲེལ་བཤད་ཆ་ཚང་ཅིག་བརྒྱབ་སོང་། ད་ངས་ཡང་བསྐྱར་དཔེ་བཞག་རྒྱ་གར་ནང་ལ་འདི་དཔེ་མང་པོ་བྱུང་ཡོད་རེད། དཔེར་ན་སྨན་ཁང་གཅིག་གི་ནང་ལ་ཕྱིན་བྱས་མི་གཅིག་མོ་ཊ་ཨེག་སི་ཌེན་ཊི་བརྒྱབ་རེད། མོ་ཊ་ཨེག་སི་ཌེན་ཊི་བརྒྱབ་དུས་སྒང་ལ་མོ་ཊ་ཨེག་སི་ཌེན་ཊི་བརྒྱབ་ནས་ད་སྨན་ཁང་ལ་འོར་དུས་སྒང་ལ་མི་ཤི་ཤི་དང་གསོན་སྒང་ལ་ཆགས་ཡོད་དུས་སྒང་ལ་ཨ་ནི་དང་པོ་ཉིད་ལ་སྨན་ཁང་གི་ག་རེ་བྱེད་ཀྱི་རེད། ཁོང་ཚོ་པེ་ཤག་བསྡུ་བའི་ལྟ་གི་རེད། དང་པོ་པེ་ཤག་སྤྲད་ཡ་བསྡུ་བའི་ལྟ་གི་རེད། པེ་ཤག་སྤྲད་ཡ་མེད་ན་ཨ་ནི་ཁོང་ཚོ་ཁག་དེ་ག་རེ་ག་གཡོལ་དགོས་རེད་ལབ་ན། ཨོ་འདི་ཀེ་སི་རེད་ཤག་ང་པུ་ལིས་ཀྱི་རི་པོར་ཊི་དགོས་འདུག་གཞན་པ་ལག་པ་འཆང་གི་མེད་ལབ་ཀྱི་རེད། གཉིས་པ་དེ། ཨ་ནི་གསུམ་པ་དེ་ཁོང་ཚོ་གིས་ཨ་ནི་ད་ག་འདྲ་ག་ནས་བྲོས་ས་འདུག་འདི་ལྟ་གི་རེད། ཁོང་ཚོ་གིས་ལྐོག་ས་ག་བ་འདུག་ཨ་ནི་ཨིན་ཤུ་རན་སི་ལྐོག་ས་འདུག་ད་ག་འདྲ་ཐབས་ལམ་མང་པོ་ཅིག་མ་ཚད་འདི་གི་དུས་ཚོད་འདི་འདྲའི་ཅིག་སྐབས་ལ་མི་ཤི་འགྲོ་མཁན་དེ་འདྲ་བྱུང་ཡོད་རེད་མང་པོ་རེད་བ། དེ་འདྲས་ལ་ད་ལྟ་གཞུང་གིས་ག་རེ་བཟོས་འདུག་ལབ་ན་སུ་མོ་ཊོ་བཏང་གི་འདུག་ཨེ་འདྲས་བྱས་ནས་ཤི་སོང་ན་ཨ་ནི་སྨན་ཁང་ལ་འགན་ལེན་སྤྲད་དགོས་ཡ་དེ་འདྲས་ཀྱི་སྨན་ཁང་དེ་འདྲས་ལ་བཏང་གི་འདུག་བ། ད་དེ་ཚོ་སུ་མོ་ཊོ་ལབ་ན་ད་དེ་འདྲས་རེད། ད་བཏང་ས་བེད་སྤྱོད་དེ་འདྲས་རེད། ཡིན་ནའི་པ་ཀི་སི་ཐན་ལུང་པ་འདི་ལ་ད་སུ་མོ་ཊོ་འདི་གི་བཏང་ཡ་ཚད་དང་བརྒལ་བའི་གི་བཏང་བྱས་པད་ཁོ་རང་ཨ་ནི་མི་ཚང་མ་དད་པ་ལོག་ཡ་ཅིག་ཡང་རྗེས་ལ། གང་ཡིན་ཟེར་ན་སུ་མོ་ཊོ་འདི་ད་ད་ལྟ་གཅིག་འདི་ནང་ལ་ཁྲིམས་ཀྱི་ནང་ལོགས་ལ་ག་རེ་འཁོད་ཡོད་ལབ་ན་སུ་མོ་ཊོ་བཏང་ཡ་གི་གཅིག་right of religious རེད་བ། Religious right ལ་སུ་མོ་ཊོ་བཏང་ཡ་རེད། Of minority རེད་བ། གྲངས་འབོར་མི་ཉུང་བ་གྲངས་འབོར་ཉུང་བ་འདི་འདྲས་ལ་ད་དཔེར་ན་པ་ཀི་སི་ཐན་གྱི་ནང་ལ་ཀྲི་སི་ཊན་ཡོད་རེད། དཔེ་གྲངས་འབོར་ཉུང་ཉུང་ཡོད་རེད། ཨ་ནི་འདི་བུ་དིས་ཡོད་རེད། ཉུང་ཉུང་རེད་བ་ད་དེ་ཚོ། ཨ་ནི་ཧིན་དུ་ཡོད་རེད་བ། དེ་ད་འདི་ཚོ་ལ་འཚེ་མེད་ཀྱི་ཨ་ནི་པོ་ལི་ཊི་ཤན་ཡིན་ན་རེད། བེད་སྤྱོད་བཏང་ས་ཡོད་ན་མེད་ན་བྱས། ཨ་ནི་མུ་སི་ལིམ་གྱི་ག་ས་བསད་མནར་གཅོད་བཏང་བྱས་དེ་འདྲའི་ཀེ་སི་དཔེ་མང་པོ་རེད། དེ་འདྲའི་ཁོ་རང་སྒང་ལ་བེད་སྤྱོད་བརྒྱུད་ནས་ཨ་ནི་སུའུ་མོ་ཊོ་དེ་རྗེས་ལ་ཕེ་ཤན་འདྲ་བོ་ཆགས་ནས་འདི་ག་ས་པ་ཀི་སི་ཐན་ལ། རྗེས་ལ་ག་རེ་རེད་འདུག་ལབ་ན་དོན་གཙོ་བོ་འདི་ད་མཁས་དབང་དེ་ཚོ་གིས་ཌི་སི་ཀ་སི་བྱེད་དུས་སྒང་ལ། ཁོང་ཚོ་པབ་ལི་སི་ཊི་བྱེད་ཡ་ཆེད་དུ་མི་སྐད་གྲགས་ཆགས་ཡ་ཆེད་དུ་ཇཇ་དེ་སྐད་གྲགས་ཆགས་ཡ་ཆེད་དུ་ཨ་ནི་འདི་བེད་སྤྱོད་མང་པོ་བཏང་གི་འདུག་ཡང་དེ་འདྲ་བཏང་བ་ཡིན་ན་ཡང་དཀའ་ངལ་ཞིག་ཆགས་ཀྱི་འདུག་ཇཇ་དེ་ཚོ་གི་པབ་ལི་སི་ཊི་ཆེད་དུ་བྱེད་དུས་སྒང་ལ་མི་གི་དད་པ་ལོག་འགྲོ་རོ། ཨ་ནི་བརྩི་འཇོག་བྱེད་མཁན་གྱི་ཞེ་དྲག་མེད། ཨ་ནི་མི་མང་གི་ཕར་འདི་བྱེད་རོ། ད་སུའུ་མོ་ཊོ་ལབ་ན་བེད་སྤྱོད་འདི་འདྲ་ཅིག་ལ་བཏང་གི་འདུག་བ། ཡིན་ནའི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་འགྲོ་སྟངས་བསྡད་སྟངས་ལྟར་བ་ད་འདི་སུའུ་མོ་ཊོ་འདི་ཁེ་ཕན་ག་བ་ལེན་ས་རེད་ལབ་ན་སྤྱི་འཐུས་22ལ་སུའུ་མོ་ཊོ་བཏང་ཡས་ཀྱི་ཐེ་ཚོམ་མི་འདུག་འདི་ངས་ཁ་སང་ད་ལྟ་རྣམ་རྒྱལ་ཚེ་སྐྱིད་ལ་སྐད་ཆ་བཤད་སྟངས་ཁོ་རང་ནས་ཧ་གོ་ཚར་སོང་ར། མ་འོངས་པ་ལ་འདི་འདྲ་འདི་འདྲ་ཡོང་གི་རེད་ད་ལབ་ན་སུའུ་མོ་ཊོ་བཏང་གི་ཡིན་ལབ་དགོས་ད། གང་ཡིན་ཟེར་ན་ད་འདི་ཁོང་ཚོ་ལ་ཁེ་ཕན་ག་ས་ཨེཌ་ཝན་ཊེཇ་གཅིག་འདི་འདི་རེད་ད། རོ། ཡིན་ནའི་ངས་འདི་ཏག་ཏག་ཆགས་ད་རྣམ་པ་ཚོ་ཁྱེད་རང་ཚོ་གི་ཌི་སའིཌ་བྱེད་འོ། ད་འདི་སུའུ་མོ་ཊོ་ལབ་ན་ག་འདྲ་ཅིག་ལ་བཏང་གི་འདུག་ད། ད་ངས་ཀྱི་འདི་ག་འགྲེལ་བཤད་རྒྱག་ཡིན། རྒྱ་གར་ལ་ན་སུའུ་མོ་ཊོ་ད་འདི་ག་བཏང་ཡོད་རོ། བཏང་སྟངས་ག་འདྲ་བཏང་འདུག་ག་རེ་སྒང་ལ་བཏང་འདུག་ད་རྣམ་པ་ཚོ་འདི་ཨོབ་ཛར་བྱེད་བྱས་ཞིབ་འཇུག་བྱེད། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་སུའུ་མོ་ཊོ་ད་ལྟ་བར་དུ་རྒྱལ་རབས་ནང་བྱུང་ཡོད་མ་རེད། ཨ་ནི་གཅིག་བཏང་རེད་ད། རྒྱལ་རབས་ཀྱི་ནང་ལ་བྱུང་ཡོད་འདི་གཅིག་བཏང་རེད། འདི་སུ་ལ་བཏང་རེད། ལོག་ཌའུན་སྐབས་ལ་ཨ་ནི་ཚོགས་མ་ཐུབ་པ་གི་ཡོང་མ་ཐུབ་པའི་གི་ཀ་མེད་འདི་འདྲ་གཅིག་ལ་ཨ་ནི་འདི་སུའུ་མོ་ཊོ་འདི་བཏང་རེད། ད་འདི་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དང་། འདི་མི་མང་ལ་དོ་ཕོག་སྤྲད་ཀྱི་ཡོད་རེད། དེ་ནི་རྒྱ་གར་ནང་ལ་ད་ད་ལྟ་འདི་བེད་སྤྱོད་སུའུ་མོ་ཊོ་འདི་བེད་སྤྱོད་ཆེ་ཤོས་ཅིག་ག་རེ་བྱས་ནས་ཆགས་འདུག་ལབ་ན། ཅིག་སྤྱི་སྙོམས་བཏང་སྙོམས་བཟོ་ཡས་ཀྱི་གནད་འགག་ཅིག་ག་རེ་ཆགས་འདུག་ལབ་ན། མི་འབོར་ཆེ་དྲགས། མང་དྲགས། སྐྱོ་བོ་ཤུགས་ཆེ་དྲགས། ཨ་ནི་ཁྲིམས་ཀྱི་ཐོག་ལ་ཡ་ཨ་ནི་དྲང་བདེན་སྒང་ལ་སླེབས་མ་ཐུབ་མཁན་དཔེ་མང་པོ། ཨ་ནི་ང་ཚོ་མི་རིགས་ནང་ལ་ག་རེ་ལབ་དགོས་རེད་ད། འགྲོ་བ་མི་གི་ནང་ལ་མནར་གཅོད་ནང་ལ་ལས་སྐྱོ་དེ་འདྲ་མང་པོ་ཡོད་སྐྱོ་རོ། ཁྲིམས་ཀྱི་ཐོག་ལ་ཡ་དྲང་བདེན་མ་རག་སྐྱོ་དཔེ་མང་པོ་ཚོད་དང་ལུང་མེད་སྐྱོ། ད་མི་འབོར་ཤུགས་ཆེ་སྐྱོ་དྲགས་ནས་ཨ་ནི་ཁྲིམས་ཀྱི་ཐོག་ལ་བྱས་པ་ཡིན་ན་ཁྲིམས་ཀྱི་གཅོད་ཡས་ཀྱི་ཨ་ནི་དཔལ་འབྱོར་མ་མེད་པ་བྱས། འདི་འདྲས་ཀྱི་དཀའ་ངལ་གྱི་ཆེད་དེ་ཨ་ནི་ད་ལྟ་འདི་ཁྲིམས་འཆར་འདི་སུའུ་མོ་ཊོ་ཟེར་ཡ་འདི་རྒྱུ་མཚན་གཅིག་འདི་སྒང་ལ་ཆགས་ཤག་ད་གནས་སྟངས་གཅིག་རེད་བ། གཅིག་འདི་རེད་ཤག་ཇཇ་ལབ་ཡ་འདི་ང་ཚོ་ད་ལྟ་གང་ལྟར་སྤྱི་བཏང་གི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ཨ་ནི་ཇུ་ཌི་ཤ་རི་གསུམ་ཡོད་རེད་བ། Three judiciary system རེད་བ། ཇུ་ཌི་ཤ་རི་སིས་ཊེམ་གསུམ་ཡོད་རེད། ད་འདི་དང་པོ་འདི་ཌིས་ཊིག་ཀོར་ཊི་ཆགས་ཀྱི་རེད། ཨ་ནི་ཧའི་ཀོར་ཊི། ཨ་ནི་སུ་པྲིམ་ཀོར་ཊི་ཆགས་ཀྱི་ཡོད་རེད། ཨ་ནི་གལ་སྲིད་ཇཇ་གིས་ནོར་བ་ཡིན་ན་མིས་ཨན་ཌར་སི་ཊུཌ་ལབ་དོ། གོ་ནོར་ཐེབས་བྱས་ཡང་ནོར་འཁྲུལ་ཤོར་རྒྱུ་མི་རོ། ཇཇ་དེ་ནོར་འཁྲུལ་ཤོར་རྒྱུ་ཡིན་ན་ཨ་ནི་ཡང་ན་ནོར་འཁྲུལ་བཏང་ནས་རོ། ནོར་འཁྲུལ་བཏང་བྱས་རྐང་བཙུགས་ནས་ད་འདི་ག་ལབ་དགོས་རེད། Mistake of law རོ། Mistake of law ལབ་ཀྱི་རོ་ད། འོ་འདི་འདྲས་བྱས་པ་ཡིན་ན་གལ་སྲིད་wrong decision ལབ་ཀྱི་རོ་ད། ཁྲིམས་དཔོན་གྱིས་ཨ་ནི་ཐག་གཅོད་ནོར་སྐྱོན་བཏང་ཡོད་ན་ག་རེ་བྱེད་ཡ་ཡོད་རེད། ད་འདི་གོམ་པ་ནེག་སི་ཊི་འདི་ང་ཚོས་ཀྱི་ཐབས་ལམ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་སྤྱི་བཏང་གི་ཁྲིམས་རྒྱལ་ཁབ་ག་བ་འགྲོ་ན་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་འདི་ཡོད་རེད། ག་རེ་ཟ། ཨེ་པིལ་ཀོན་སིལ་ལབ་ནི་རོ། ཨེ་པིལ་ཀོན་སིལ་ལབ་ཡ་འདི་ད་ཚོགས་པ་ཅིག་ཡོད་རེད། འདི་ཇཇ་ག་ས། Group of Judges རོ། ཨ་ནི་འདི་ཚོགས་པ་འདི་གི་ཨེ་པིལ་ཀོན་སིལ་འདི་ཇཇ་ཚོགས་པ་ཅིག་འདུག་ཨ་ནི་འདི་ལ་ང་ཚོ་ཞུ་གཏུག་བྱས་བྱས། ཨ་ ཨ་ནི་ཀར་ཝའི་ལབ་ར། ད་ཀོར་ཀེས་དེ་འགྲོ་ཡ་ལ་འོ་དེ་བྱས་འདུག་ར། ད་གལ་སྲིད་འདི་ཨེ་པིལ་ཀོན་སིལ་འདི་གིས་ཨ་ནི་ཐག་གཅོད་མ་ཐུབ། བྱེད་མ་ཐུབ། ཡང་སོ་སོ་འདོད་པ་ཁེངས་ཀྱི་མེད་པ་ཡིན་ན། ཨ་ནི་ཨེ་པིལ་ཊུ་ཕེ་ཌ་རལ་ར། ཕེ་ཌ་རལ་ལ་བྱེད་ཡ་དེ་ཡང་དབུས་ཁྲིམས་ལ་ར། དབུས་ཀྱི་ཁྲིམས་ཁང་ནང་ལ་ཡང་བསྐྱར་ཨ་ནི་འགྲོ་ཡས་ཀྱི་ཐོབ་ཐང་འདུག་འོ་དེ་འདྲ་ཅིག་རེད་ཤག་ཨ་ནི་འདི་གི་ཁ་ས་འདི་གི་པྲོ་སེས་འདི་གཅིག་པ་གཅིག་རྐྱང་རེད་ཤག་འགྲོ་སྟངས་བྱེད་རོགས་ད་ག་རང་རེད་ཤག་ད་གང་ལྟར་ཁྲིམས་ཁང་ནང་ལ་ཁྲིམས་དཔོན་ཅིག་ཡིན་པའི་ཆ་ལ་ཁྲིམས་ཀྱི་ད་ལས་ཀ་བྱེད་མཁན་ག་འདྲ་ཅིག་ཡིན་ན་ཁོང་ཚོས་ཀྱི་དང་པོའི་གི་ཁོང་ཚོ་གི་ལས་ཀའི་གི་ཨ་ནི་ངོ་བོ་འདི་དང་དམ་བཅའ་འདི་ག་རེ་རེད་ཟེར་ལབ་ན། དྲང་བདེན་བྱེད་ཀྱི་ཡིན། ཕེ་ཝར་རི་ཛམ་བྱེད་ཀྱི་མེད། གཞན་ལ་རོགས་པ་བྱེད་ཡ། ཨ་ནི་འགའ་ཞིག་སེམས་སྐྱོ་ནས་ཨི་མོ་ཤིན་སྒང་ལ་སྙིང་རྗེ་དང་དེ་ཡོད་ར། ད་མང་པོ་ཅིག་འདི་ཚོ་སྒང་ལ་འགྲོ་གི་མེད། ཨིམ་པར་ཤ་ལི་ཊི་རོ། ཨིམ་པར་ཤ་ལི་ཊི་ད་དྲང་བདེན་སྒང་ལ་འོ་རོ། ཕྱོགས་གཏོགས་མ་ཡིན་པ་གཅིག་ལ་མ་ལྷུང་བ་བེད་སྐྱིད་ལ་དེ་ཉེ། འོ་ད་འདི་ཚོ་ཚང་མ་ད་འདི་ཡོད་ར་ཁ་ས། ཇ་སི་ཊིས་ཀྱི་འདི་གི་ཁོ་རང་ཚོ་གི་གན་རྒྱ་འདི་ནང་ལ་འདི་དང་པོ་སེམས་ཀྱི་ནང་ལ་སླེབས་དགོས་པ་རེད། གལ་ཆེ་ཤོས་དེ། འོ་ད་ག་རང་ཡིན། རྣམ་པ་ཚོ་ཨ་ནི་ད་རིང་ད་སུ་མོ་ཊོ་སྐོར་ལ་རྣམ་པ་ཚོ་ཨ་ནི་ད་ཏེས་ཅིག་མཁྱེན་རྟོགས་ཡོང་བའི་རེ་བ་ཡོད། འདི་ནང་ནས་ཨ་ནི་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ད་ལོ་ཡར་མང་པོ་ཡོད་རེད། འདི་ཚོ་མར་ཐོན་ནས་འདི་འདྲའི་སྒང་ལ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ང་ལ་འདི་སྒང་ལ་ཡིན་གཅིག་མིན་གཅིག་ཨ་ནི་ད་ལྟ་ལོ་ཤེས་མཁན་འདི་ངས་འདི་སྒང་ལ་ཡིན་གཅིག་མིན་གཅིག་མཆན་སྤྲད་རོགས་གནང་། ངས་ཀྱི་ག་རེ་ནོར་གི་འདུག་ནོར་གི་ཡོད་ན་མཆན་སྤྲད་རོགས་གནང་། ག་རེ་སྒང་ལ་ནོར་གི་འདུག་ཨ་ནི་འདི་ནས་ཞིབ་འཇུག་བྱེད་ནས་འགྲོ་ཡ་རེད། འོ་འདི་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་རེ་སྐུལ། ཨ་ནི་བསོད་ནམས་ཊོ་རོན་ཊོ་གིས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་གཟིགས་པ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། བཱའི་བཱའི།